རེད་ཟེར། ཨོ་ཚང་མ་ལ་སྐུ་ཁམས་བཟང་། ད་དེ་རིང་ང་ཚོ་དེ་2025ལོ་དེ་ལ་རྒྱལ་བ་རིན་པོ་ཆེའི་དགུང་ལོ་90ཕེབས་པ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ནས་ད་གོ་སྟོན་གྱི་ད་སྲུང་བརྩི་ཞུ་ཡ་དང་། ཨ་ནི་ལོ་དེ་བྱམས་བརྩེའི་ལོ་གི་སྲུང་བརྩི་ཞུ་ཡ་གཏན་འཁེལ་བ་སོང་ཙང་། སྨན་རྩིས་ཁང་ངོས་ནས་བྱམས་བརྩེའི་གོ་སྒྲིག་ཚོགས་ཆུང་ཡོད་པ་ནང་བཞིན། ད་ལས་རིམ་གཅིག་གི་ནང་ལ་ད་ང་ཚོ་ད་བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་ནད་རིགས་སྔོན་འགོག་དང་འབྲེལ་བའི་ཟས་སྤྱོད་ལམ་སྟོན་གྱི་སྐོར་ལ་ད་འདྲའི་དོན་ཚན་གཅིག་ཙམ་མར་ཞུ་དགོས་ཀྱི་རེད། དེ་ཡིན་པ་སོང་ཙང་གཙོ་བོ་ད་བོད་ཀྱི་གསོ་བ་རིག་པའི་ཐོག་ནས་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་གསུངས་པ་ནང་བཞིན། ནད་རྩ་བའི་སློང་བར་བྱེད་པའི་རྐྱེན་གཙོ་བོ་གཉིས་དེ་ཟས་མ་མཐུན་པ་དང་སྤྱོད་ལམ་མ་མཐུན་པ་གཉིས་དེ་བྱས་པ། ད་ཟས་སྤྱོད་གཉིས་དེ་དུས་རྒྱུན་ལྡན་ནས་ང་རང་ཚོའི་གི་ཉིན་མཚན་དུས་དྲུག་ཏུ་མཉམ་དུ་མཉམ་དུ་ཡོད་པ་སོང་ཙང་། སོ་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 གི་སྟངས་འཛིན་ཅིག་ཡག་པོ་བྱས་བྱས་འཕྲོད་བསྟེན་སློབ་གསོ་བྱས་པ་ཡིན་ན། ད་འདི་གི་ན་ཚ་མང་པོ་ཞིག་སྔོན་འགོག་བྱེད་ཐུབ་ཀྱི་འདུག་བ། ད་འདི་ནས་ང་ཚོའི་གཞུང་ནང་ལ་དཔེར་ན། བྱ་བ་སྤྱོད་ལམ་གྱི་གནས་ནང་ལ་ད་རྒྱུན་སྤྱོད་དང་དུས་སྤྱོད་དང་གནས་སྐབས་སྤྱོད་ལམ་ཞེས་བྱས་གསུམ་གསུངས་ཡོང་གི་རེད། ད་རྒྱུན་སྤྱོད་དེ་རྒྱུན་དུ་སྤྱོད་པ། དུས་སྤྱོད་དེ་དུས་ཚོད་དབྱར་དགུན་སྟོན་དཔྱིད་དུས་ཚོད་ལ་གཞིགས་པའི་གི་ཨ་ནི་ང་ཚོའི་སྤྱོད་ལམ་ག་རེ་ག་རེ། ན་ཚ་ག་རེ་ཞིག་ལ་སྔོན་འགོག་བྱེད་དགོས་འདུག་ན་ཚ་ག་རེ་ལ་སྲུང་སྐྱོབ་བྱེད་དགོས་དེ་རེད་པ། གནས་སྐབས་སྤྱོད་ལམ་དེ་ཉི་མ་ཉི་མ་ཉི་མ་ལ་དཔེར་ན་ང་ཚོའི་གི་གཅིན་པ་བཏང་སྟངས་བཙོག་པ་བཏང་སྟངས་རེད། ད་ད་ག་ནས་ཟས་ཟ་སྟངས་རེད། མང་པོ་ཅིག་ལ་གོ་གནོད་སྐྱོན་མ་ཡོང་བ་བྱེད་ཆེད་སྤྱོད་ལམ་སྲུང་སྟངས་ཡོད། ད་དེ་རིང་ངས་ཞུ་ཡས་དེ་རྒྱུན་སྤྱོད་དེ་རེད། རྒྱུན་སྤྱོད་དེ་ལ་ད་ཚེ་འགྱངས་པའི་སྤྱོད་ལམ་དང་། འཇིག་རྟེན་མི་ཆོས་ཀྱི་སྤྱོད་པ། དམ་པ་ལྷ་ཆོས་སྤྱོད་པ་གསུམ་ཡོད་རེད། ད་ད་ལྟ་གཙོ་བོ་དེ་ཚེ་འགྱངས་པའི་སྤྱོད་ལམ་13་14ནང་ཡོད་པའི་ནང་ལས་ད་ལྟ་ངས་སྐབས་སུ་བབས་པ་དེ་ད་ཉ་པོ་བསྟེན་ཐབས་ཟེར་དེ་རེད། ཉ་པོ་བསྟེན་ཐབས་ཀྱི་སྤྱོད་ལམ་སྲུང་སྟངས་དེ། ཉ་པོ་ཟེར་དུས་ཙམ་པ་ལ་ད་རྣམ་པ་ཚོ་ང་ཚོ་གི་ད་སྨན་གཞུང་གི་ཚིག་གོ་ཁག་པོ་ཡོད་དུས། ཕོ་མོ་ཕན་ཚུན་ལུས་འབྲེལ་ཟེར་གྱི་རེད་པ། འཁྲིག་པ་འཁྲིག་སྦྱོར་བྱེད་སྟངས་ཟེར་རེད་པ། ད་དེ་ང་ཚོ་མི་ཙམ་མ་རེད། འཛམ་བུ་གླིང་ནང་ལོགས་ལ་ད་སེམས་ཅན་དང་མི་དང་ག་འདྲ་ཅིག་ཡིན་ན་ཁོ་རྒྱུན་ལྡན་གྱི་ཁོ་གནས་ཚུལ་ཅིག་རེད་པ། དེ་སོང་ཙང་ད་འདི་ལ་ངས་དོན་ཚན་གསུམ་ཞུས་པ་ན། དང་པོ་དེ་ཉ་པོ་ཡིན་ན་རེད། འཁྲིག་སྤྱོད་ཕོ་མོ་ལུས་འབྲེལ་བྱེད་པའི་བྱེད་མི་རུང་བའི་ག་རེ་ག་རེ་རེད། གཉིས་པ་དེ་ལ་ཕོ་མོ་འཁྲིག་སྦྱོར་བྱེད་པའི་དུས་ཚོད་བཟང་བ་དེ་ག་དེ་ག་རེ་རེད་ཟེར་བ། ད་དེ་ཡིན་ན་ཕོ་མོ་འཁྲིག་སྦྱོར། གསུམ་པ་དེ་ལ་ཕོ་མོ་འཁྲིག་སྦྱོར་བྱས་ན་ད་གཟུགས་པོ་ལ་གནོད་སྐྱོན་ག་རེ་ག་རེ་ཡོང་གི་རེད་ཟེར་ཞུ་བ། དོན་ཚན་སྙིང་བསྡུས་གསུམ་ལ་ཞུས་པ་ཡིན་ན། ད་ང་ཚོ་གཞུང་ནང་ལ་ད་ཉ་པོ་ཁ་སོ་ནས་འཁྲིག་སྦྱོར་བྱེད་མི་རུང་བ་དོན་ཚན་ཁ་ཤས་གསུངས་ཡོད་རེད། ཚིག་དེ། ཉ་པོ་སྐྱེ་གནས་མི་མཐུན་བདག་པོ་ཆེ། མི་སྡུག་སྦྲུམ་མ་ཤུགས་ཞན་ངན་པ་དང་། ཟླ་མཚན་ལྡན་དུས་སྐྱེ་མཆེད་འཁྲིག་པ་སྤང་གསུངས་པ་ནང་བཞིན། ད་ཉ་པོ་སྐྱེ་གནས་མི་མཐུན་པ། སེམས་སྲོག་ཆགས་རིགས་མ་མཐུན་པ། དུད་འགྲོ་ལ་སོགས་པ་སེམས་ཅན་གཞན་པ་གང་བྱུང་མང་བྱུང་ད་འཁྲིག་སྤྱོད་ཁ་སོ་ལུས་འབྲེལ་བྱེད་ཡས། བདག་པོ་ཅན་ད་ཆང་ས་བརྒྱབ་བསྡད་པའི་གི་ཁ་སོ་འདི་འདྲའི་རིགས། ལྷག་པར་དུ་ད་བུད་མེད་ནད་པ་ཅན། ལོ་ན་མ་སོན་པ། ལོ་ན་རྒས་པ། དེ་ལས་ལྷག་པར་དུ་སྦྲུམ་མ། སྦྲུམ་མ་ཟེར་དུས་ཙམ་པ་ལ་ད་ཕྲུ་གུ་སྐྱེས་ཡོད་རྒྱུ་གི་སྐྱེ་དམན་རེད་པ། ད་ད་ག་ནང་བཞིན་ཁོ་སྐྱེ་དམན་དེ་ཚོ་ཟླ་བ་ཟླ་བ་ལ་ཟླ་མཚན་བབས་པའི་དུས་ཚོད་དེ་ཚོའི་རིགས་ལ་ད་ང་ཚོས་ག་དུས་ཡིན་ནའི་ཕོ་མོའི་ལུས་འབྲེལ་འཁྲིག་སྦྱོར་བྱས་ཏེ་བྱེད་མ་ཉན་པ་གསུངས་པ་རེད། དེ་ག་རེ་ཟེར་ན། ཕ་ཡི་བུ་མོ་བསྟེན་ཡུལ་གྱི་ད་སྐྱེ་དམན་ལ་གནོད་བསྡད་ཡོད་རེད། སོ་སོ་རང་ཉིད་བུ་ལ་ཡང་གནོད་ཀྱི་ཡོད་པ་སོང་ཙང་། དེ་འདྲའི་དུས་ཚོད་ལ་ག་དུས་ཡིན་ནའི་འཁྲིག་པ་གང་བྱུང་སྤྱད་ཉན་གྱི་མ་རེད། ད་སྤྱིར་བཏང་གི་འཁྲིག་པ་སྤྱད་ཉན་དང་མ་ཉན་དེ་ཚོ་གཙང་སྦྲ་འཕྲོད་བསྟེན་བྱེད་ཕྱོགས་དེ་ཚོ་ད་དེང་དུས་ཚན་རིག་ནས་རེད། མང་པོ་ཅིག་བསླབ་བྱ་ལེན་ཡ་དང་སློབ་སྦྱོང་བྱས་ཡོད་རེད་པ། ད་གཉིས་པ་དེ་ང་ཚོས་གི་ད་དུས་ཚོད་ད་བཟང་ཞན་འདྲ་པོ་ཞིག་དུས་ཚོད་ལ་གཞིགས་པ་ཡིན་ན། སྤྱིར་བཏང་ཁོ་མི་ཚང་མས་གི་གཟུགས་པོ་ཡག་ཉེས་དང་སོ་སོའི་འཕྲོད་བསྟེན་ལ་རག་ལུས་ཀྱི་རེད་པ། དེ་སོང་ཙང་དགུན་དུས་རོ་ཙ་བྲེ་སེར་དཀར་བག་མེད། སྟོན་དཔྱིད་བྱ་ཉིའི་ལོ་སོ་དག་བྱེད། དགུན་ཁ་དུས་ཚོད་དེ་ལ་མི་ཚང་མ་ཕོ་བའི་མེ་དྲོད་དང་ཟུངས་སྟོབས་སྟོབས་རྒྱས་པའི་དུས་ཚོད་སོང་ཙང་། འཁྲིག་པ་དུས་ཚོད་མང་ང་བྱས་ལུས་འབྲེལ་བྱས་ན་ཞེ་དྲག་གི་གནོད་ཆུང་ཆུང་རེད། སྟོན་ཁ་དང་དཔྱིད་ཀ་དབྱར་ཁ་སོས་ཀ་དེ་ཚོའི་རིགས་ལ་ཏོག་ཙམ་གང་ཉུང་ཉུང་བྱེད་དགོས་རེད། ག་ཟེར་ན་གཟུགས་པོའི་གི་སྟོབས་ཉམས་པའི་དུས་ཚོད་རེད་པ། འོ་འདི་ད་ཚོད་འཛིན་བྱེད་ཀྱི་གཅིག་འདི་རེད། གཉིས་ལྷག་དོན་དུ་ད་ཕོ་མོ་ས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 ོ་གི་ད་གཟུགས་པོའི་སྟོབས་ཡག་ཉེས་དང་འདི་རེད། མ་གཞི་ད་གང་བྱུང་དུ་བས་གང་བྱུང་མང་བྱུང་ག་སོ་འདི་འདྲའི་བྱས་པ་ཡིན་ན། སོ་སོའི་ལུས་དང་སེམས་ད་ཚེ་སྲོག་ལ་མང་པོ་གནོད་བསྡད་ཀྱི་རེད། ད་ག་འདྲ་གནོད་ཀྱི་རེད་ཟེར་ན། ད་གཞན་དུ་བུད་མེད་ལ་ཞུགས་དབང་པོ་ཉམས། མགོ་སྐོར་དུས་མིན་འཆི་བ་བྱེད་པ་ཡིན་ཟེར། ཐ་མ་ད་སྡུག་ས་ནས་བཤད་པ་ན་དུས་མ་ཡིན་པའི་འཆི་བ་གསོན་པ་ད་ང་རང་ཚོ་གི་དུས་མ་ཡིན་པའི་སྲོག་འཕྲོག་ཡ་དེ་འདྲས་ཡོང་སྲིད་པ་རེད། ག་རེ་ཟེར་ན་ང་ཚོའི་གི་ད་ཕོ་མོ་གཉིས་སྦྱོར་གྱི་ལུས་འབྲེལ་འཁྲིག་པ་སྤྱད་བྱས་ཕ་ཡི་ཁུ་བ་དེ་ཚོ་དོན་ཡན་དེ་ཚོ་ང་ཚོས་དཀའ་ལས་མང་པོ་གྱི་ཁ་ལག་མང་པོ་ཟ་ནས་བཅུད་བཅུད་ཐ་མ་དེ་མར་སླེབས་ཡོང་དུས་དེ་ཚོ་བཅུད་རྫོགས་པ་ཡིན་ན། ཨ་ནི་གཟུགས་པོའི་གི་བཅུད་ཉམས་བྱས། ཨ་ནི་འདི་གི་ཁོ་ཚེ་དང་སྲོག་དང་མང་པོ་ལ་གནོད་ཀྱི་ཡོད་པ་སོང་ཙང་། ཨ་ནི་མགོ་ཡུ་འཁོར་ཡ་དེ་མ་ཡིན་པའི་ན་ཚ། ད་ལྷག་པར་དུ་འགོས་ནད་རིགས་ན་ཚ་ཡིན་ན་ན་ཚ་འགོས་ལས་སླ་པོ་རེད་པ། གཟུགས་པོའི་ཟུངས་སྟོབས་ཡག་པོ་དང་གཟུགས་པོ་སྟོབས་ཡག་པོ་ཡོད་ན། དེང་སང་ནད་ཡམས་ཀྱི་ནད་རིགས་ཀྱི་རིགས་མང་པོ་འགོས་ཡས་དེ་ཚོ་ལ་སྔོན་འགོག་བྱེད་ཐུབ་ཡས་གཅིག་རེད། ད་ལྷག་པར་དེ་འདྲས་མེད་ན་ན་ཚ་ཡིན་ན་ཁོ་འགོས་ཆོག་ཆོག་ན་ཆོག་ཆོག་ཆམ་པ་བརྒྱབ་ཆོག་ཆོག་དེ་ཚོ་གཙོ་ཆེ་གཟུགས་པོའི་ཟུངས་སྟོབས་དེ་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། ད་གང་ལྟར་ཕོ་མོའི་ལུས་འབྲེལ་ཟེར་ན་རེད། འཁྲིག་སྤྱོད་ཟེར་ན་རེད། ཉ་པོ་བྱེད་ཐབས་ཟེར་མཁན་དེའི་ཐ་སྙད་མང་པོ་ཡོད་དེ། དེ་ཚོ་ད་གང་ལྟར་ལུས་དང་སེམས་གཉིས་ཀྱི་དྲན་ཤེས་ཐོག་ནས་རེད་པ། ད་ང་ཚོའི་ཕན་ཡོན་ག་རེ་ཟེར་ན། རྟག་ཏུ་བདེ་གནས་འདུ་བྱེད་ཚེ་སྲིང་ཞིང་། རྟག་ཏུ་ད་དུས་རྟག་ཏུ་སྐྱེས་པ་ནས་མ་འཆི་བར་དུ་རུ་ད་ལུས་སེམས་གཉིས་ཀྱང་བདེ་ཐང་འཕྲོད་བསྟེན་ཡག་པོ་ཅིག་དགོས་ཀྱི་ཡོད་ན། སོ་སོ་ཉི་མ་ཉི་མ་ཉི་མ་ལ་སོ་སོ་གི་སེམས་པ་ནང་དུ་བབས་བྱས་སེམས་ཀྱི་བརྟག་དཔྱད་བྱས་བྱས། འཕྲོད་བསྟེན་བྱེད་ཐུབ་པ་ཡིན་ན། ཨ་ནི་གང་སོ་ནས་ནད་མེད་བདེ་ཐང་ཟེར་གྱི་གནས་ཐུབ་ཀྱི་རེད། བོད་ཀྱི་གསོ་བ་རིག་པའི་གཞུང་ནས་མཐའ་སྡོམ་དེ་དེ་རེད། མི་ན་བར་གནས་པ་དང་། ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། བོད་པའི་སྨན་པ་ཅིག་སྦྱང་གི་ཡིན་ནའི་མི་ན་བར་གནས་པར་བྱེད་པའི་ན་བ་ན་བཅོས་ཐབས་བྱེད་ཀྱི་ཡིན། དེ་དམིགས་ཡུལ་གཙོ་བོ་དེ་ཡིན་ཅེས་དེ་འདྲས་གསུངས་བཞག་ཡོད་རེད། ད་དུས་ཚོད་ཞེ་དྲག་མེད་དུས་ཙམ་པ་ལ་དེ་སྙིང་བསྡུས་ཅིག་རྣམ་པ་ཚོ་ད་ཆ་ཚང་གསལ་པོ་ཅིག་གསན་པའི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ་གནང་།